ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2014ལོ་ཟླ་བ་12པའི་ཚེས་8རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པའི་གནས་ཚུལ་ལྟར་ན། བོད་ཀྱི་ཆབ་སྲིད་བཙོན་པ་ཞིག་ལ་བཙོན་འོག་ནས་མནར་གཅོད་ཚད་མེད་བཏང་བའི་རྐྱེན་གྱིས་འདས་གྲོངས་སུ་གྱུར་ཡོད་པའི་གནས་ཚུལ་ཐོན་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། བོད་ཀྱི་ཆབ་སྲིད་བཙོན་པ་བསྟན་འཛིན་ཆོས་གྲགས་ནི་2008ལོ་ས་བྱི་ཞི་རྒོལ་ཆེན་མོའི་སྐབས་སུ་ལྷ་སའི་ངོ་རྒོལ་གྱི་ནང་དུ་མཉམ་ཞུགས་བྱེད་མཁན་གཙོ་བོ་ཡིན་པའི་ཉེས་པ་བཙུགས་ཏེ། ལྷ་ས་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁོ་ལ་ལོ་15ཡི་བཙོན་འཇུག་ཁྲིམས་ཐག་བཅད་ནས། ལྷ་སའི་ཆུ་ཤུར་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་རེད། ལོ་6གི་རིང་ལ་མི་སྤྱོད་ལས་འདས་པའི་མནར་གཅོད་ཚད་མེད་བཏང་བའི་རྐྱེན་གྱིས་གཟུགས་པོ་སྐམ་ནས་ཤ་མདོག་ནག་པོ་གྱུར་ཏེ། ཁ་ནས་ཁྲག་ནག་པོ་སྐྱུག་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། ཀླད་པ་ལ་སྐྱོན་བྱུང་ནས་མི་ངོ་མི་ཤེས་པ་མ་ཟད། མནར་གཅོད་མྱངས་པའི་རྐྱེན་གྱིས་མིག་གིས་ཀྱང་མཐོང་མི་ཐུབ་པར་གྱུར་ནས་སྨན་ཁང་དུ་གཤག་བཅོས་བྱས་མྱོང་ཡོད་པ་རེད། རྒྱ་གཞུང་གིས་ཁོང་སྨན་ཁང་དུ་ཁྱེར་ཀྱང་གསོན་མི་ཐུབ་པ་གསལ་བོར་ཆགས་སྐབས། མཐར་གྲོང་སྡེའི་ལྷན་ཁང་གིས་འགན་ལེན་བྱས་པའི་འོག་ནས། ཟླ་བ་འདིའི་ཚེས་2ཉིན་ཁོང་ནང་མི་ལ་རྩིས་སྤྲོད་བྱས་ཡོད་ཀྱང་། ཉིན་གསུམ་གྱི་རྗེས་སུ་ཁོང་འདས་གྲོངས་སུ་གྱུར་ཡོད་པ་རེད། བསྟན་འཛིན་ཆོས་གྲགས་ནི་1981ལོ་ལྷ་སའི་རྗེ་འབུམ་སྒང་དུ་སྐྱེས་ཤིང་། ད་ལོ་ཁོང་ལོ་33ཡིན་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཨི་ཐ་ལིའི་རྒྱལ་ས་རོམ་དུ་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་རྒྱལ་སྤྱིའི་མཐུན་ཚོགས་སུ་ཆིབས་བསྒྱུར་བསྐྱང་རྒྱུ་ཡིན་ཞིང་། དེར་ཆིབས་བསྒྱུར་མ་གནང་གོང་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་ཕེབས་ཏེ། ཉིན་ཤས་རིང་ལ་མཛད་འཕྲིན་བསྐྱང་འཆར་ཡོད་པ་རེད། དེ་རིང་༸གོང་ས་མཆོག་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་བསྒྱུར་བསྐྱངས་ཡོད་པ་དང་། དད་ལྡན་སེར་སྐྱ་མང་ཚོགས་རྣམས་ཀྱིས་མཇལ་དར་དང་སྤོས་སྣེའི་སྒོ་ནས་ཕེབས་བསུ་བྱས་འདུག། གནངས་ཉིན་ཚེས་10ནི་གོང་ས་མཆོག་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཕུལ་ནས་མི་ལོ་25འཁོར་བའི་དུས་དྲན་ཡིན་པ་དང་། བོད་གཞུང་མང་གཉིས་ཀྱིས་དམིགས་བསལ་གྱི་མཛད་སྒོ་ཞིག་འཚོགས་འཆར་ཡོད་པ་རེད། བོད་ཀྱི་སློབ་གསོ་དོན་གཉེར་བ་སྐུ་ཞབས་བཀྲ་ཤིས་ཚེ་རིང་ལགས་དགུང་གྲངས་85འི་སྟེང་ལྷ་ས་ནས་སྐུ་གཤེགས་ཡོད་པའི་གནས་ཚུལ་ཐོན་འདུག། བོད་ཀྱི་སློབ་གསོ་བ་དང་དགེ་རྒན་ཆེན་མོ་སྐུ་ཞབས་བཀྲ་ཤིས་ཚེ་རིང་ནི་1929ལོ་གཙང་རྣམ་གླིང་རྫོང་དུ་འཁྲུངས་ཤིང་། དགུང་ལོ་10འི་སྟེང་ཟློས་གར་སྦྱངས། དགུང་ལོ་13གྱི་སྟེང་ཕྱིར་ཕ་ཡུལ་དུ་ཕེབས་ནས་སྒེར་གྱི་སློབ་གྲྭ་ཞིག་ཏུ་བོད་ཀྱི་སྐད་ཡིག་ལ་སློབ་སྦྱོང་གནང་འདུག། རྗེས་སུ་བཀའ་ཤག་གིས་གཉེར་འོག་གནང་ནས་1957ལོ་རྒྱ་གར་དུ་ཕེབས་ནས་དབྱིན་ཡིག་ལ་སློབ་སྦྱོང་གནང་ཡོད་པ་དང་། ཕྱིས་སུ་ཨ་རིར་ཕེབས་ཡོད་པ་རེད། 1964ལོ་ཕ་ཡུལ་གྱི་འཕེལ་རྒྱས་ཀྱི་ཆེད་དུ་ཕྱིར་ཕ་ཡུལ་དུ་ཕེབས་ཀྱང་། རིག་གནས་གསར་བརྗེ་གྱི་ཁྲོད་དུ་མི་ལོ་6གི་རིང་ལ་བཙོན་འོག་ཏུ་ཚུད་ཡོད་པ་རེད། 1973ལོ་བཙོན་གྲོལ་ཐོབ་པ་ནས་བཟུང་ད་ལྟའི་བར་དུ་བོད་ཀྱི་སློབ་གསོ་དང་བོད་ཀྱི་སྐད་ཡིག་གི་ཆེད་དུ་ཕྱག་ལས་གནང་སྟེ། ཁོང་གིས་ཕ་ཡུལ་དུ་རང་ཉིད་ཀྱི་ནུས་པ་བཏོན་ནས་སློབ་གྲྭ་ཆེ་ཆུང་30ཙམ་གསར་འཛུགས་གནང་ཡོད་པར་མ་ཟད། མིང་ཚིག་50000ཅན་གྱི་དབྱིན་བོད་རྒྱ་གསུམ་ཤན་སྦྱར་གྱི་ཚིག་མཛོད་རྩོམ་སྒྲིག་གནང་ནས། མི་རིགས་དཔེ་སྐྲུན་ཁང་གིས་དཔར་དུ་བསྐྲུན་ཞིང་། ད་ལྟ་ཚིག་མཛོད་དེ་ནི་བོད་ཕྱི་ནང་གཉིས་སུ་ས་ཁྱབ་རྡོ་ཁྱབ་ཏུ་ཕྱིན་ཡོད་པ་རེད། དམ་པ་ཁོང་ནི་བཙན་བྱོལ་ནས་ཕྱིར་བོད་ཡུལ་དུ་ཕེབས་ཏེ། བོད་མི་རིགས་ཀྱི་སློབ་གསོའི་བྱ་གཞག་ལ་བྱས་རྗེས་འཇོག་མཁན་ཐོག་མ་དེ་ཆགས་ཡོད་པ་རེད། ཧྥི་ལི་ཕིན་གྱི་རྒྱ་གྲམ་དམར་པོ་ཚོགས་པས་བཤད་པ་ལྟར་ན། ཞི་བདེ་རྒྱ་མཚོའི་མཚོ་རླུང་དྲག་པོ་བྱུང་བའི་རྐྱེན་གྱིས། ཉུང་མཐར་ཡང་མི་21རྐྱེན་ལམ་དུ་ཕྱིན་ཡོད་པ་གསལ་བཤད་བྱས་ཡོད་པ་དང་། རེས་གཟའ་སྤེན་པའི་ཉིན་ནས་བཟུང་ཐའེ་ཧྥུན་ཧ་གོན་ཧྥུ་ཀྲི་ཟེར་བ་དེས་ས་མ་གླིང་ཕྲན་དུ་གནོད་སྐྱོན་གཏོང་འགོ་ཚུགས་ཡོད་པ་རེད། མཚོ་རླུང་དྲག་པོ་དེ་ཧྥི་ལི་ཕིན་གྱི་གླིང་ཕྲན་རྒྱལ་ཁབ་འདི་བརྒྱུད་ནས་འགྲོ་བཞིན་པའི་སྐབས་འདིར། མི་ཤི་རྨས་ཀྱི་ཁ་གྲངས་ཇེ་མང་དུ་འགྲོ་ངེས་པ་ལ་སོགས་པའི་གནོད་པ་ཚབས་ཆེན་ཐེབས་ངེས་པས། སློབ་གྲྭ་དང་མ་རྐང་ཁྲོམ་ར་སོགས་སྒོ་བརྒྱབ་ཡོད་པ་དང་། གཞུང་ཞབས་རྣམས་ཀྱང་ལས་ཁུངས་སུ་ཡོང་མི་དགོས་པ་གི་བརྡ་ཁྱབ་སྤེལ་ཡོད་པ་མ་ཟད། འགྲུལ་སྐྱེལ་གནམ་གྲུ་མང་པོ་ཕྱིར་འཐེན་བྱས་ཡོད་པ་རེད་འདུག། ཛ་དྲག་མྱུར་སྐྱོབ་ལས་ཁུངས་ཀྱི་མགྲིན་ཚབ་པས། ད་ལྟ་ང་ཚོས་རོགས་སྐྱོར་གྱི་ལས་གཞི་དེ་དང་ཐོག་གི་འཆར་གཞི་ལྟར་དུ་ལག་ལེན་བསྟར་བཞིན་ཡོད། མཚོ་རླུང་གི་ལམ་ཁ་གང་ལ་འཁེལ་ཡོད་ན་དེའི་ཕྱོགས་སུ་རོགས་སྐྱོར་བྱེད་བཞིན་ཡོད་ཅེས་བཤད་ཡོད་པ་རེད། རོགས་སྐྱོར་བྱེད་ས་གི་ཁྲོད་ནས་མཚོ་རླུང་གི་ཁུལ་གྱི་ཡུལ་མི་འདི་ཡིས། ས་ཆ་འདི་བདེ་འཇགས་རེད། གལ་ཏེ་ང་ཚོ་ད་དུང་ཡིན་ན་ཡང་མཚོ་ཁུལ་དུ་ཡོད་པ་ཡིན་ན། མཚོ་རླུང་གི་རྐྱེན་གྱིས་མཚོ་ཇེ་མཐོར་སོང་ནས་ང་ཚོ་མཚོའི་ནང་དུ་ནུབ་ཚར་ཡོད་པ་རེད། ཅེས་གསར་འགོད་པ་ལ་འགྲེལ་བརྗོད་བྱས་འདུག། ཡང་ཧྥི་ལི་ཕིན་གྱི་གནམ་གཤིས་ལས་ཁུངས་ཀྱིས། ཐེངས་འདིའི་མཚོ་རླུང་འདི་ནི་ན་ནིང་གི་མཚོ་རླུང་ཧའེ་ན་དང་བསྡུར་ན་དེ་ཙམ་ཤུགས་ཆེན་པོ་མེད་པ་གི་འགྲེལ་བརྗོད་བྱས་འདུག། ལོ་སྔོན་མ་ཧྥི་ལི་ཕིན་གྱི་ནང་བྱུང་བའི་ཧའེ་ན་མཚོ་རླུང་གི་ཁྲོད་ནས་མི་7300ཡི་ཚེ་སྲོག་ཤོར་ཡོད་པ་རེད། དེ་རིང་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པའི་གནས་ཚུལ་ལྟར་ན། འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་རོགས་སྐྱོར་ཚོགས་པ་30ཡིས་རྒྱལ་སྤྱིའི་སྤྱི་ཚོགས་ཁག་ལ་འབོད་སྐུལ་བྱས་ཏེ། སི་རི་ཡའི་སྐྱབས་བཅོལ་བའི་དཀའ་ངལ་ལ་སྔར་ལས་ཀྱང་རོགས་རམ་བྱེད་དགོས་པའི་འབོད་སྐུལ་བྱས་འདུག། རེས་གཟའ་མིག་དམར་ཉིན་གྲོང་ཁྱེར་ཇི་ནི་ཝ་རུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་སྐོང་འཆར་ཡོད་པ་དང་། སི་རི་ཡའི་སྐྱབས་བཅོལ་བའི་གཞིས་ཆགས་ཀྱི་སྐོར་ལ་གྲོས་བསྡུར་བྱེད་འཆར་ཡོད་པ་རེད། ཚོགས་འདུ་དེར་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཁག་ཞིག་གིས་སྐྱབས་བཅོལ་བ་ལ་གཞིས་ཆགས་ཀྱི་མཐུན་རྐྱེན་སྒྲུབ་འཆར་ཡོད་པ་དང་། ཚོགས་འདུ་དེར་མ་འཚོགས་གོང་ལ་འགྲོ་བ་མིའི་ཐོབ་ཐང་དང་རོགས་སྐྱོར་ཚོགས་པ་ཁག་ཞིག་གིས་རྒྱལ་ཁབ་དེ་རྣམས་ལ་འབོད་སྐུལ་བྱས་ཏེ། ད་ལྟའི་བར་དུ་སྐྱབས་བཅོལ་བ་2%ལ་རོགས་རམ་བྱེད་འཆར་ཡོད་པ་དེ་5%ལ་སྤར་དགོས་པའི་འབོད་སྐུལ་བྱས་ཡོད་པ་མ་ཟད། སི་རི་ཡའི་ཁྱིམ་མཚེས་རྒྱལ་ཁབ་དེ་རྣམས་ཀྱི་ནང་དུ་ཡང་སྐྱབས་བཅོལ་བའི་མི་འབོར་ཇེ་མང་དུ་འགྲོ་བཞིན་ཡོད་པས། རྒྱལ་ཁབ་དེ་དག་ལ་ཡང་མཐུན་རྐྱེན་སྦྱོར་དགོས་པར་འབོད་སྐུལ་བྱས་འདུག། འབོད་སྐུལ་བྱེད་མཁན་ཚོགས་པ་དེ་དག་གི་ཁོངས་སུ་རྒྱལ་སྤྱིའི་ཉེས་ཅན་གུ་ཡངས་ཚོགས་པ་དང་ཁ་ཆེའི་རོགས་སྐྱོར་ཚོགས་པ། ད་དུང་བྱིས་པའི་ཐེབས་རྩ་ཚོགས་པ་སོགས་ཚུད་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཚོད་དཔག་བྱས་པ་ལྟར་ན། སྤྱི་ལོ་2011་ལོ་ནས་བཟུང་ད་ལྟའི་བར་དུ་སི་རི་ཡ་ནས་རང་ཁྱིམ་དང་ཁ་བྲལ་དགོས་བྱུང་བའི་མི་ས་ཡ་6་དང་ཕྱེད་ཀ་ཙམ་ཡོད་པ་འགྲེལ་བརྗོད་བྱས་འདུག་མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།